ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2139 བོད་ཟླ་བདུན་པའི་ཚེས་པ་20དང་སྤྱི་ལོ་2012ལོའི་ཟླ་བ་དགུ་པའི་ཚེས་5གཟའ་ལྷག་པའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་རྣམ་རྒྱལ་ཚེ་དབང་གིས་འགོ་འཛུགས་ཞུ་གི་ཡིན། བོད་འབའ་ཐང་རྫོང་གླིང་ག་ཆུས་ཟེར་བའི་ཁོངས་གཏོགས་བྱང་མཁར་དགོན་པར་བདུད་འདུལ་གླིང་པའི་ཡང་སྲིད་སྤྲུལ་སྐུ་བསྟན་འཛིན་ཉི་མའི་ཁྲི་འདོན་མཛད་སྒོར་ཡང་སྲིད་ཕེབས་བསུའི་སྐབས་དད་ལྡན་མང་ཚོགས་ཀྱིས་སྦག་སྦག་གི་སྟེང་ལ་གོང་ས་མཆོག་གི་སྐུ་པར་སྒྲིག་གཤོམ་གནང་སྟེ་རུ་སྟར་བསྒྲིགས་ནས་གདན་འདྲེན་ཞུས་འདུག། བྱང་ཨ་རིའི་ནང་གི་བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་ལས་འགུལ་དེ་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་ནས་འགོ་འཛུགས་གནང་འདུག། མཛད་སྒོར་བྱང་ཨ་རིའི་སྤྱི་འཐུས་ནོར་བུ་ཚེ་རིང་ལགས་ཀྱིས་བདེན་པའི་མེ་ལྕེར་མཇལ་དར་སྒྲོན་ནས་མེ་ལྕེ་སྐོར་སྐྱོད་ལས་འགུལ་སྐོར་ངོ་སྤྲོད་གསུང་བཤད་དང་བཅས། སྐུ་མགྲོན་གཙོ་བོར་ཁེ་ན་ཌའི་གྲོས་ཚོགས་འཐུས་མི་ཟུར་པ་དང་རྒྱ་རིགས་ཤེས་ཡོན་ཅན། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཟུར་པ་དང་བཀའ་ཟུར་ཁག་ཅིག་ཡང་མཛད་སྒོར་མཉམ་ཞུགས་གནང་འདུག། དེ་ཉིན་བདེན་པའི་མེ་ལྕེ་ཨོ་ཊ་ཝའི་གྲོང་ཁྱེར་ནང་སྐོར་སྐྱོད་དང་སྦྲགས་ས་རྟགས་1000ལྷག་ཙམ་ཞིག་བསྡུ་རུབ་གནང་འདུག། མཐའ་མར་ཚང་མས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དང་ཁེ་ན་ཌའི་རྒྱལ་གླུ་ཕུལ་ཏེ་མཛད་སྒོ་རྒྱལ་ཁའི་ངང་ནས་གྲུབ་འདུག། དེ་ནས་ཉེ་ཆར་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལ་གཟིགས་སྐོར་དང་མངའ་སྡེའི་བློན་ཆེན་གཞོན་པ་དང་ནང་སྲིད་བློན་ཆེན་གཅིག་ལྕོགས་གྲངས་ཉུང་མི་རིགས་ཚོགས་ཆུང་གི་ཚོགས་གཙོ་སོགས་གནད་ཡོད་མི་སྣ་མང་པོ་ཞིག་ཐུག་འཕྲད་གནང་ནས། བོད་མིའི་གཞིས་ཆགས་ཁག་གི་དཀའ་ངལ་དང་བདེ་སྡུག་དེ་ཚོ་ཞུས་ནས་ལས་དོན་ལེགས་གྲུབ་བྱུང་ཡོད་པས། གཤམ་ལ་ནང་སྲིད་བཀའ་བློན་མཆོག་དང་གླེང་མོལ་ཞུས་པའི་ལས་རིམ་འདི་གཟིགས་རོགས་གནང་། ནང་སྲིད་བཀའ་བློན་དཔལ་ལྡན་རྒྱ་རི་སྒྲོལ་མ་མཆོག་ཟླ་བ་བརྒྱད་པའི་གི་ཚེས་18ནས་བྱས་ནས་ཉིན་གྲངས་10ལྷག་ཙམ་རིང་ལ་ཡ་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལྔ་ལ་ཡ་འཚམས་གཟིགས་དུ་ཕེབས་བྱས། ད་ལན་གཟིགས་སྐོར་ལས་དོན་ཆ་ཚང་ལེགས་གྲུབ་བྱུང་བྱས་རྡ་རམ་ས་ལ་ལ་ཡ་ཚུར་ཕྱིར་འཁོར་བྱུང་ཡོད་སོང་ཙང་། ད་རིང་སྐུ་ངོ་བཀའ་བློན་མཆོག་ལ་ཡ་ད་རིང་གི་ད་ཅིག་གཟིགས་སྐོར་འདི་ཚོ་དང་ད་ཅིག་ཡང་འདིའི་ཐོག་ལ་ཡ་ལས་དོན་ག་རེ་ག་རེ་སྒྲུབ་ཐུབ་པ་བྱུང་ཡོད་རེད། དེ་གའི་ཚང་མ་ཅིག་ག་འདྲས་ག་འདྲས་བྱུང་ཡོད་མེད་སྐོར་ལ་ཡ་ད་རིང་འདུག་སེ་བཀའ་འདྲི་ཞུ་ཡ་ཆེད་དུ་ཆེད་མངགས་བཅར་བ་ཡིན། སྐུ་ངོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་སྐུ་ངོ་ལ་ཡ། ད་ལན་མར་གཞིས་ཆགས་ཁག་ལ་གློ་བུར་དུ་བཅར་དགོས་ཡ་གི་གནས་ཚུལ་ཅིག་བྱུང་བ་རེད། འདི་ཡང་ད་བར་སྐབས་ཅིག་ནས་དཔལ་ལྡན་བཀའ་ཤག་གི་ཐོག་ནས་དགོངས་ཚུལ་བྱུང་སོང་ལ། ལྷག་པར་དུ་ད་སྤྱི་ཚོགས་ནང་ལ་ཡིན་ནའི་གནས་ཚུལ་རིང་ཐུང་མང་པོ་ཅིག་སླེབས་བསྡད་ཡོད་རེད། དེའི་རྒྱུ་རྐྱེན་འདྲ་བོ་དེ་གཅིག་དེ་ག་ནས་བྱུང་སོང་ཞུས་པ་ཡིན་ན། ད་དྲ་རྒྱ་དེ་འདྲའི་ནང་ལ་བདེན་པའི་མེད་པའི་གི་གནས་ཚུལ་དེ་འདྲ་ཁག་ཅིག་ཐོན་བྱས་ནས། ལྷག་པར་དུ་ཅིག་འབར་མ་ནང་ལ་ཨ་ནི་ནང་པའི་དགེ་སློང་གི་ཐོག་ནས་ཨ་ནི་ཆོས་བྱེད་མཁན་ཆོས་གཞན་དག་ཅིག་གི་རེད་བ། ཆོས་བརྒྱུད་གཞན་དག་ཅིག་གི་མི་ལ་ཨ་ནི་དོགས་ཟོན་བྱས་བྱས་ནས་མནར་གཅོད་བཏང་གི་ཡོད་པ། ཨ་ནི་དེའི་གི་འདྲ་པར་ཡིན་ཟེར་བྱས་ནས་དྲ་རྒྱ་ཁག་ནང་ལ་དེ་འདྲ་ཐོན་པ་རེད། དོན་རྐྱེན་གཞན་དག་ཚང་མ་ག་འདྲ་ཡིན་མིན་ང་ཚོ་ལམ་སང་ཅིག་ལ་ཞུ་ཐུབ་ཡ་ཡོད་མ་རེད་དེ། དེའི་ནང་ལ་ད་ང་རང་ཚོ་གི་ཨ་ནི་བོད་པའི་ཟེར་ནས་མི་འདུག། ང་རང་ཚོ་གི་ནང་ཆོས་ཀྱི་ནང་པའི་གི་ཨ་ནི་དགེ་སློང་དེ་འདྲའི་གི་ན་བཟའ་མཆོད་རྒྱུ་དེ་འདྲའི་གི་སྐུ་པར་བཏོན་བྱས་ནས་ཨ་ནི་ཕུང་པོ་མང་པོ་ཅིག་དེ་འདྲའི་གི་པར་ལ་དེ་འདྲའི་པར་ཡོད་པ་དེ་འདྲ་བཏོན་ཡོང་ན་ལ་ལྟ་ཡོང་ན་ག་ལ་དེ་མི་འབར་མ་ཅིག་དང་ཕར་བཞག་བྱས་ནས་མིག་བལྟས་པས་ན་ང་རང་ཚོ་ད་ལྟ་དགེ་སློང་སེར་པོ་མ་རེད། ང་རང་ཚོ་གི་དགེ་སློང་གི་ན་བཟའ་མཆོད་རྒྱུ་དེ་ག་དེ་བཏོན་བྱས་ནས་ཨ་ནི་ཁ་ཆེ་མི་བསད་བྱས་ནས་དེ་རེད་ལབ་ད་ག་ལ་པར་དངོས་གནས་དེ་ག་རེ་རེད་ཟེར་ན། གཅིག་གི་མདོ་ལ་ཨ་ནི་2009ལ་རེད་བ། བརྒྱད་དགུ་ཅིག་ང་ཚོ་ད་ལྟ་བྱུང་རྐྱེན་ས་ཡོམ་གྱི་བྱུང་རྐྱེན་བྱུང་པའི་སྐབས་དེ་ལ་དངོས་གནས་དྲང་གནས་ང་རང་ཚོ་བོད་དགེ་སློང་རྣམ་པ་ཚོ་གིས་ཨ་ནི་དང་དུ་བླངས་བྱས་ཕེབས་བྱས་ནས་ཨ་ནི་སྤྱི་ཚོགས་ལ་ཞབས་ཕྱི་ཞུས་བྱས་ནས་ཨ་ནི་བོད་དུ་ཕུང་པོ་ཡང་ཅིག་བདག་པོ་མེད་མཁན་དེ་ག་དེ་ལ་བདག་པོ་སྐྱོན་བྱས་ནས་ཨ་ནི་མི་སྲོག་མང་པོ་བསྐྱབས་ཐུབ་པ་དེ་འདྲས་ཀྱི་གནས་ཚུལ་ཡག་པོ་ཞུ་བྱུང་གནང་ཡོད་རེད། ཕྱག་ལས་དེའི་གི་འདྲ་པར་དེ་འདྲའི་གཅིག་ཕ་གིར་བསྟན་བྱས་ནས་ཨ་ནི་དེ་རྒྱུ་མཚན་དེ་མེད་པའི་དེ་ནང་པའི་གི་ཨ་ནི་དགེ་སློང་གི་བླ་མའི་གི་ཐོག་ནས་ཨ་ནི་ད་ལྟ་ད་ཞུས་པས་ན་ཁ་ཆེ་གི་ཆོས་བྱེད་མཁན་དེ་འདྲའི་ཁ་ཆེ་དེ་འདྲའི་གི་མི་བསད་བྱས་ནས་ད་དེ་འདྲ་རེད་ཟེར་བྱས་ནས་པར་དེ་འདྲ་ཞིག་བཏོན་ཡོད་ན་ལ་ང་ཚོ་རང་བཞིན་གྱི་བློ་འཚབ་བྱེད་དགོས་ཡ་གི་གནས་ཚུལ་ཅིག་བྱུང་བ་རེད། གང་ཡིན་ཟེར་ན་མི་ང་རང་ཚོ་དགེ་སློང་དེ་གའི་དེ་སྤྱི་ཡོངས་ཚང་མ་ལ་ཡོད་བསྡད་ཀྱི་ཡོད་རེད། ད་དེ་འཁྲུག་པ་ཡིན་ན་དེ་ཏག་ཏག་རེ་ཞིག་བསྡད་ཀྱི་མི་འདུག་ཟེར་བྱས་ནས་འདི་གསལ་པོ་བྱེད་དགོས་ཡ་ཅིག་ཆགས་བསྡད་སོང་། དོ་སྣང་གནང་དགོས་ཡ་ཅིག་ཆགས་པ་རེད། ཨ་ནི་དེའི་སྐབས་དེ་ལ་འབྲེལ་ཡོད་ལས་ཁུངས་ཁག་གི་ཐོག་ནས་ནི་དེ་ཐོག་ལ་ཐུགས་སྣང་ཆེན་པོ་གནང་བ་རེད། གནང་བྱས་ནས་དེའི་བར་ཅིག་ལ་དེ་ནས་ཡང་ད་ཀར་ནཱ་ཊ་ཀ་རང་ལ་གནས་ཚུལ་ཅིག་ཐོན་བྱས་ནས་ཨ་ནི་ཐོག་མར་ད་གནས་སྟངས་ག་འདྲ་རེད་ཟེར་ནས་ང་ཚོ་ཡག་པོ་ཅིག་ཤེས་ཀྱི་ཡོད་མ་རེད། ད་ཡིན་ནའི་བྱང་ཤར་ཁུལ་གྱི་ད་མི་དེ་གའི་དེ་ལ་ཕ་གིར་ལ་ཀར་ནཱ་ཊ་ཀ་ལ་བསྡད་པ་ཡིན་ན་ཨ་ནི་ཉེན་ཁ་ཆེན་པོ་ཡོད་པ་གི་བཀའ་མོལ་ཅིག་རྒྱ་གར་ཡོངས་རྫོགས་ནང་ལ་ཐོན་པ་རེད། ཐོན་པའི་སྐབས་དེ་ལ་ད་ང་ཚོ་ བོད་པ་དེ་གས་དེ་ཕྱི་ལོགས་ནས་ང་ཚོ་ད་བཟོ་ལྟ་དེ་གས་དེ་བྱང་ཤར་དང་ང་ཚོ་འདྲ་བོ་ཡོད་རེད་བ་ལ། དེ་འདྲ་བོ་ཡོད་པ་དང་ཨ་ནི་དེ་སྔོན་ནས་ཡང་ནང་པ་གི་ཅིག་ཅིག་ཅིག་བྱས་བྱས་ནས་སྐད་ཆ་ཅིག་བཟོས་བསྡད་ཡོད་ད་ལ། ཨ་ནི་དེ་ནས་རང་བཞིན་གྱི་མི་ཀ་ན་ཊ་ཀ་ནང་ལ་ཡོད་མཁན་གྱི་བོད་མི་དེ་གས་དེ་ཡིན་ནའི་རེད། མི་བློ་འཚབ་ཟེར་ནའི་མི་འདུག་ཏོག་ཙམ་ཅིག་ཐུགས་འཚབ་གནང་དགོས་ཡ་གནས་ཚུལ་ཅིག་དང་ཨ་ནི་ང་ཚོ་ཕྱི་ལོགས་ལ་ཡོད་མཁན་གྱི་ད་བོད་མི་སུ་ཡིན་པ་ཡིན་ནའི་རེད། དེ་གས་དེ་གི་ཐོག་ནས་ངས་ད་སེམས་ཁྲལ་ཆེན་པོ་ཞེ་པོ་ཅིག་བྱུང་བྱས་ནས་ད་ཁོང་ཚོ་དེ་གས་དེ་ག་འདྲ་འདྲ་ཆགས་བསྡད་ཡོད་འདུག་ཨ་ནི་རི་ལི་ནི་རྦད་དེ་ཁོ་རང་དམིགས་བསལ་གྱི་རི་ལི་དེ་འདྲའི་གྲ་སྒྲིག་གནང་བྱས་ནས་ཨ་ནི་མི་མང་པོ་ཞེ་པོ་ཅིག་ཐོན་ཡོད། ད་ང་རང་ཚོ་མི་དེ་གས་དེ་ག་འདྲ་ཆགས་བསྡད་ཡོད་འདུག་དེ་ནང་ནས་ང་རང་ཚོ་བཙན་བྱོལ་ནང་ནས་ད་གཞིས་ཆགས་ཁག་ཆེ་ཤོས་ཟེར་ནས་མི་འདུག་མི་འབོར་མང་ཤོས་ཀྱི་ད་གཞིས་ཆགས་ལྔ་ཅིག་མ་ག་ཡོད་པ་ཞིག་ཡོད་ད་ག་ལ། ད་དེ་གས་དེ་གི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་འགྲོ་ཞེས་བྱས་ནས་བཀའ་ཤག་ཐོག་ནས་ང་འཕྲལ་དུ་ཨ་ནི་མར་ས་གནས་ལ་འགྲོ་དགོས་ཀྱི་འདུག་ཞེས་བྱས་བཀའ་གནང་བྱས་ནས་ང་མར་ཕྱིན་པ་ཡིན་ཞུ། ད་ལྟ་བརྒྱུད་ལམ་ཁག་ནང་ལོགས་ནས་ད་ཅིག་གནས་ཚུལ་ཛ་དྲག་པོ་རེད་ཅག་ད་ག་ནང་བཞིན་གྱི་ཅིག་བོད་པ་གཞོན་སྐྱེས་ཅིག་ལ་ཡང་ཅིག་དེ་འདྲའི་གི་རྨས་སྐྱོན་ཕོག་པའི་གི་གནས་ཚུལ་དེ་འདྲ་ཚོད་ཆོག་དངོས་ཡོད་གནས་ཚུལ་ཐོག་ནས་ཅིག་མ་ག་ལ་ཡང་ཅིག་གནས་སྟངས་འགྲོ་ཛ་དྲག་འགྲོ་ག་འདྲ་རེ་བྱུང་ཡོད་ན། ད་དེ་ཕ་ག་བསྡད་མཁན་དེ་ག་རང་ཡིན་པ་ཡིན་ན་བློ་འཚབ་ཆེན་པོ་བྱུང་ཤག་ཏན་ཏན་བྱུང་ཤག་དེ་མི་བྱང་ཤར་འདྲ་བོ་ཅིག་ཡིན་པའི་གི་མི་དེ་ཚོ་ལ་བྱུང་ཤག་ལ། ད་དེ་ཚོ་གི་གཞི་རྩ་ཁོ་རང་ཞུ་དགོས་ཟེར་ཡོང་དག་ལ་གཞི་རྩ་མེད་བྱས་ནས་ཨ་ནི་ཆེད་དུ་མངགས་ནས་དཀྲོག་གཏམ་བཟོས་བྱས་བྱས་ནས་བྱས་ཡོད་པ་ཅིག་ལ་གཞུང་རང་གི་གསལ་བསྒྲགས་དེ་འདྲ་གནང་གི་འདུག་ཨ་ནི་ཕལ་ཆེར་དེ་འདྲ་རང་ཡིན་ས་རེད། དེ་གཞུང་གི་གསལ་བསྒྲགས་གནང་རྒྱུ་དག་དང་ཡིན་ནས་དེའི་སྐབས་དེ་ལ། ཨ་ནི་དངོས་གནས་དྲང་གནས་ད་ཅིག་གནས་ཚུལ་ཛ་དྲག་པོ་ཅིག་ཆགས་ཀྱི་ཡོད་པ་གི་རྣམ་པ་ཅིག་ཤུགས་ཆེན་པོ་བྱུང་ཤག་དེ་ནས་སྤྱི་ཟླ་8པའི་གི་ཚེས་14གི་ཉིན་མོ་དེ་ལ་ཨ་ནི་མའི་སོར་གྲོང་ཁྱེར་ནང་ལ་ང་རང་ཚོ་ན་གཞོན་ཅིག་དེ་ཡང་སློབ་གྲྭ་ཐོན་ཚར་གྱི་ན་གཞོན་ཅིག་ལ་ཨ་ནི་གྲི་བརྒྱབ། གྲི་བརྒྱབ་ཡ་དེ་གའི་དངོས་གནས་དྲང་གནས་སེན་ཊི་མི་ཊར་ཟེར་བ་གི་རེད་ག་རེ་འདི་ཅིག་42འདུག་ལབ་ད་ག་ལ་གང་ལྟར་རྒྱབ་ལོགས་ནས་གཅིག་བཙུགས་ཡོད་ད་ག་ལ་དོན་བར་དུ་དོན་ཡས་ཀྱི་ད་གྲི་རིང་པོ་ཅིག་ཡོད་ད་ག་ལ་ཚབས་ཆེན་པོ་ཅིག་བཙུགས་ཡས་དེ་གི་བསད་ཡ་རང་གི་དམིགས་ཡུལ་བྱས་ནས་བཙུགས་ཡོད་པ་དེ་ར་འཕྲོད་ཐུབ་མཁན་གྱི་བཟོ་འདྲ་ཅིག་ཆགས་པ་རེད། དེ་བྱས་ཡོང་ད་ལ་རང་བཞིན་གྱི་ད་ཅིག་ཚང་མ་དེ་གྲི་བཙུགས་མཁན་དེ་སུ་ཡིན་འགྲོ། ཁོས་གི་ག་རེ་ཆེད་དུ་བྱས་པ་རེད་ཟེར་ཡས་དེ་ལམ་སང་ལབ་ཤེས་ཀྱི་མ་རེད་བ། ཡིན་ན་ཡང་གནས་ཚུལ་དེ་སླེབས་ཡོང་ད་ག་ལ་ང་རང་ཚོ་བོད་མི་ཙམ་རེད་མི་འདུག་དེ་གི་ཐོག་རྐྱེན་པས་བྱས་བྱས་ནས་བྱང་ཤར་ཁུལ་གྱི་ཡོད་མཁན་མང་པོ་ཅིག་གིས་ནས་གང་ཡིན་ཟེར་ན་མང་པོ་ཅིག་གིས་ད་བྱང་ཤར་དང་བོད་པ་གདོང་པ་འདྲ་བོ་ང་རང་ཚོ་གཅིག་བརྩི་གི་འདུག་བ། དེ་ཡིན་ད་ལ་ད་འདི་འདྲའི་ཅིག་ལ་གྲི་བརྒྱབ་ཤག་ཟེར་ད་ལ་རང་བཞིན་གྱིས་ནི་ཡང་ཁོ་རང་ཚོ་ནང་ལ་ཡང་ཞེད་སྣང་བྱུང་ཤག་ལ། ང་ཚོའི་ནང་ལ་ནི་བློ་འཚབ་བྱུང་། དེ་ནང་བཞིན་ཡང་གནས་ཚུལ་ཕྲན་བུ་དེ་འདྲའི་ཆུང་ང་དེ་འདྲའི་རེ་གཉིས་ཅིག་ཡང་ང་ཚོ་གཞིས་ཆགས་ཀྱི་ཉེ་འགྲམ་དེ་འདྲའི་ཕར་ལ་ང་ཚོ་དགེ་འདུན་པ་དེ་འདྲ་ཡར་མར་ཕེབས་པའི་སྐབས་དང་དེ་འདྲའི་ཆུང་ཙག་གཅིག་གཉིས་བྱུང་ཤག་ལ། དེ་འདྲ་བྱས་ཙང་ལ་བྱུང་སོང་། ཡིན་ནའི་མ་གིར་འགྲོ་བའི་སྐབས་དེ་ལ་ཕྱི་ལོགས་ལ་བཤད་པ་ནང་བཞིན་གྱི་ཚབས་ཆེན་པོ་ཅིག་མི་འདུག་ལྷག་པར་དུ་མངའ་སྡེ་གཞུང་གི་ཐོག་ནས། མངའ་སྡེ་གཞུང་གི་ཐོག་ནས་དངོས་གནས་དྲང་གནས་ད་གཞུང་གཅིག་གི་གནང་ཕྱོགས་འདི་རེད་ཨ་བསམ་བསམ་ནང་བཞིན་བྱས་བྱས་ནས་མི་མང་ནང་ལ་ད་ཅིག་དེའི་སྐབས་དེ་ལ་དོགས་པ་དང་བློ་འཚབ་ཆེན་པོ་ཞེ་པོ་བྱེད་པའི་སྐབས་དེ་ལ་གཞུང་གི་ཐོག་ནས་ད་ཨིན་ཇི་སྐད་མ་སོང་ན་ confidence building མི་མང་གི་གཞུང་གི་ལས་དོན་བྱེད་ཕྱོགས་དང་ལྷག་པར་དུ་བདེ་འཇགས་གནས་ཐུབ་ཀྱི་ཡོད་པ་ལ་ཡིད་ཆེས་རྙེད་ཡག་གི་ཆེད་དུ་ལ་ལས་འཆར་མང་པོ་སྤེལ་གནང་སོང་ལ། དེ་ཚོ་དེ་ཚོའི་ཐོག་ནས་ང་རང་ཚོ་བོད་པ་ལ་ནས་ཕན་པོ་བྱུང་ལ། དེ་ནང་བཞིན་གྱི་ང་ཕ་གིར་བསྡད་པའི་སྐབས་དེ་ལ་ནས་དེ་འདྲའི་གི་གནས་ཚུལ་སྡུག་ག་དེ་འདྲ་ཐོན་སོང་བསམ་པ་དེ་འདྲའི་ཚང་རང་མ་བྱུང་། སྤྱིར་བཏང་ད་ཁོང་གིས་མ་གིར་ཕེབས་བྱས་ནས་ཁ་ཆེ་ལྷ་ཁང་དང་ཡེ་ཤུ་ལྷ་ཁང་དང་དེ་འདྲ་ལ་བཅར་བྱས་ནས་ཡང་ཅིག་ཕར་ཚུར་གསལ་བཤད་འགྲོ་གནང་ཡག་གི་གོ་སྐབས་རེ་བྱུང་ཟེར། ཁོ་རང་ཚོས་ཅིག་དངོས་གནས་ཅིག་དེའི་ཐོག་ལ་ཡ་བསམ་ཚུལ་རེ་ག་འདྲ་བཏོན་གནང་ཡོད། དེ་ད་ལན་ཨེ་འདྲ་རེད། གནས་ཚུལ་དེ་བྱུང་བའི་རྒྱུ་མཚན་ལ་བརྟེན་བྱས་ནས་ང་ཚོ་ཆོས་ལུགས་གཞན་དག་ལ་འབྲེལ་བ་བྱེད་བཞག་པ་ཅིག་ཆགས་ཀྱི་ཡོད་མ་རེད། དུས་རྒྱུན་དུ་ནས་ང་ཚོ་འབྲེལ་བ་གནང་བསྡད་ཀྱི་ཡོད་རེད། ད་ཁོ་འབུར་དུ་ཐོན་ཐུབ་དང་མ་ཐུབ་དུས་ཚོད་ཐོག་ནས་གས་ཙམ་དང་ཁྱད་པར་འགྲོ་གི་འདུག་བ་ལ། གཙོ་བོ་ང་ཚོ་ད་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་མཛད་པ། ཐུགས་དགོངས་པ། འདི་གས་དེ་ད་ང་རང་ཚོ་ཡིན་ནའི་རེད། རྗེས་སུ་ཡི་རང་ཞུ་བ་ཙམ་མ་ཡིན་པ་གང་ཐུབ་ཐུབ་ཅིག་འདི་ག་ང་རང་ཚོ་ཡིན་ནའི་རེད། ཅིག་འབད་བརྩོན་བྱས་བྱས་ནས་འགྲོ་ཐུབ་ཡ་བྱས་ཏེ་ང་ཚོ་བོད་མི་ཚང་མའི་གི་ལས་འགན། ལྷག་པར་དུ་བཙན་བྱོལ་སྒྲིག་འཛུགས་ཀྱི་ཐོག་ནས་གས་འདི་བྱེད་དགོས་ཀྱི་ཡོད་པ་ཅིག་ལ་ང་ཚོས་ཞུ་བསྡད་ཀྱི་ཡོད། ད་ལན་ཡིན་ནའི་ཨ་ནི་ང་རང་ཚོ་ཕ་གིར་ཅིག་ཆོས་བརྒྱུད་ཚང་མའི་གི་འདི་ནང་ཕར་འབྲེལ་བ་བྱས་པ་རེད། ཨ་ནི་བྱས་ཏེ་ཁོ་རང་ཚོ་དགའ་བོ་ཞེ་དྲག་བྱེད་ཀྱི་འདུག་ང་ཚོས་ཁོ་རང་ཚོ་ད་དུས་ཚོད་ཁྱད་མཚར་ཆགས་བསྡད་ཡོད་ན་ག་འདྲ་ཡོད་ན་ཟེར་ན་དངོས་གནས་དྲང་གནས་ཀྱི་དགའ་བོ་གནང་བྱས་ནས་དཔེར་ན་ ཧིན་དུ་ལྷ་ཁང་འགྲོ་སྟངས་ལ་ཁོ་རང་ཚོ་གི་ཨ་ནི་ཅིག་འཇིག་རྟེན་འདིའི་ནང་ལ་ནི་ཞི་བདེ་ཡོང་ཡག་གི་དང་ཨ་ནི་ཆོས་ལུགས་བར་ལ་མཐུན་སྒྲིལ་ཡག་པོ་ཡོང་ཡག་གི་དོན་དག་ལ་ཨ་ནི་ང་རང་ཚོ་གཞིས་ཆགས་འདི་ང་ཚོ་ཕེབས་ས་དེ་མོན་གྷོ་ལ་ཕེབས་རེད། དེ་ཡིན་ཙང་ལ་མོན་གྷོ་ཁོ་རང་ཚོ་གི་ཏ་ལུག་ཟེར་ནས་ས་གནས་དེའི་གི་ཨ་ནི་ལྷ་འདྲ་བོ་ཅིག་ཡོད་རེད་བ་ལ། ཁོ་ཚོ་ཡུལ་ལྷ་འདྲ་བོ་དེ་ལའང་དེ་དུར་ག་མ་ཏ་ཟེར་ནས་བརྩི་གི་འདུག་བ་ལ། དེ་གནས་ཀྱི་འདུག་དེ་ཡིན་ཙང་ནི་ཁོ་རང་ཚོ་ས་ཆ་ལ་ཡང་བདེ་འཇགས་ཡིན་པ་དང་དེ་འདྲའི་གི་ཐོག་ནས་ང་ཚོ་མཉམ་དུ་སྨོན་ལམ་བྱས་པ་དང་། ཨ་ནི་ཁ་ཆེ་མཉམ་དུ་ཡིན་ནའི་ཞེ་དྲག་ཡག་པོ་བྱུང་སོང་། ཁ་ཆེ་ཁོ་རང་ཚོ་གི་ཐོག་ནས་ཨ་ནི་དམིགས་བསལ་གྱི་བོད་པའི་གི་ཆེད་དུ་ལ་རང་ཁོ་རང་ཚོ་གི་ཡང་ཅིག་གསོལ་བ་བཏབ་གནང་བྱས་ནས་འདི་ཡག་པོ་ཞེ་དྲག་གནང་སོང་། ཨ་ནི་ཡེ་ཤུ་གི་ཐོག་ནས་ནི་མི་འཇིག་རྟེན་འདིའི་ནང་ལ་ཨ་ནི་ཅིག་ཞི་བདེ་ཡོང་བ་དང་ཨ་ནི་བོད་པའི་ཐོག་ལ་ནི་དམིགས་བསལ་གྱི་གནང་བ་བྱས་བྱས་ནི་ད་མཐུན་ལམ་ཡག་པོ་བྱུང་། ཡིན་ནའི་ད་ལྟ་འདི་རེད་བསམ་གྱི་འདུག་གཅིག་བལྟས་ཡོང་དུས་ལ་ཆོས་ཀྱི་ཐོག་ནས་རྙོག་དྲ་ཆེན་པོ་ཅིག་ལ་ཁོ་རང་ཚོ་ངོས་འཛིན་བྱེད་ཀྱི་མི་འདུག་ཆོས་འབྲེལ་བའི་གི། ང་ཚོའི་ཐོག་ནས་གི་གཟབ་གཟབ་གནང་དགོས་ཡ་དེ་ག་རེ་ཟེར་ན་དུས་རྒྱུན་དུ་ནས་ང་ཚོ་ས་གནས་ལ་ཞུས་པ་ཡིན། ང་ཚོ་མིའི་ལུང་པ་ལ་ད་ལྟ་གནས་བསྡད་ཡོད་རེད། ཆབ་སྲིད་ཀྱི་གནས་སྟངས་ཅིག་གི་ཐོག་ནས་སོ་སོ་རང་ཡུལ་ནས་ང་ཚོ་ད་ཐོན་བྱས་ཡོང་བྱས་ནི་ཁག་ཅིག་དེ་འདྲ་ལྷག་བསྡད་ཡོད་རེད། འདི་གས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གིས་དུས་རྣམ་པ་ཀུན་ཏུ་ལམ་སྟོན་བཟང་པོ་གནང་རྒྱུ་འདི་ང་ཚོ་ཐུགས་ལ་བཞག་པ་ཡིན་ན། ཨ་ནི་མ་འོངས་པ་ལ་ཡིན་ནའི་གཞིས་ཆགས་སྲ་བརྟན་ཟེར་ནའི་འདི་རེད་ཤག་མི་རིགས་སྲ་བརྟན་ཟེར་ནའི་འདི་རེད་ཤག་སྒྲིག་འཛུགས་སྲ་བརྟན་ཡོང་ཡ་འདི་རེད་ཤག་འདི་ག་རེ་རེད་ཞུས་པ་ཡིན་ན། ཡ་རབས་བཟང་སྤྱོད་ཉམ་ཆུང་བྱེད་དགོས་ཡ། ཡུལ་ཁྲིམས་འཁྱེར་དགོས་ཡ། ཡུལ་མི་དང་མཐུན་ལམ་ཡག་པོ་བྱེད་དགོས་ཡ། གང་ཡིན་ཟེར་ན་འདི་གས་འདི་ཡོད་པ་ཡིན་ན་ས་གནས་ཚང་མ་ལ་དཀའ་ངལ་ཅིག་བྱུང་བ་ཡིན་ནའི་རང་བཞིན་གྱིས་བོད་པ་འདི་གས་འདི་དང་ཨ་ནི་ཡུལ་མི་འབྲེལ་བ་ཡག་པོ་ཡོད་ན་ཕྱིར་ནས་དགྲ་ཡོང་བ་ཡིན་ནའི་འདི་གས་འདི་གས་རང་དོན་བྱས་ནས་རོགས་པ་གནང་ཡག་གི་གནས་སྟངས་དེ་འདྲ་ཆགས་ཀྱི་རེད་བ། དེ་ཡིན་ཙང་འདི་ང་ཚོའི་གི་དུས་རྒྱུན་དུ་ནས་ད་ས་གནས་ཀ་ན་ཊ་ཀ་ཙམ་མ་རེད། ང་རང་ཚོ་བོད་མི་སྐྱབས་བཅོལ་གྱི་གནས་སྟངས་ལ་ག་འདྲ་ཅིག་ལ་ཡོད་པ་ཡིན་ནའི་གི་ང་ཚོ་ཚང་མས་གི་ཐུགས་དགོངས་པ་ཤུགས་ཆེན་པོ་འདི་ག་ལ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་ད་འདི་འདྲས་ཀྱི་གནས་ཚུལ་ཆུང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 ་དོན་དག་ལ་ཁ་ཤས་ཀྱིས་གོ་སྐབས་ལེན་བྱས་ནས་དེ་འདྲ་བྱེད་མ་སྲིད་པ་ཡོང་གི་མེད་ཡོད་རེད་བ་ལ། བྱས་བྱས་ཡིན་ནའི་ང་རང་ཚོ་སྤོབས་པ་བྱེད་ཆོག་ཡ་གཅིག་ག་རེ་འདུག་ཟེར་ན་ང་ཚོ་དཔོན་རིགས་ཁག་དང་ལྷག་པར་དུ་ཅིག་གནད་ཡོད་ཀྱི་རྫོང་དཔོན་དང་མི་སྣ་མཇལ་འཕྲད་བྱེད་པའི་སྐབས་དེ་ལ་ཁོ་རང་ཚོ་གི་བོད་པ་མི་དེ་གས་དེ་ཉམ་ཆུང་ཡིན་པ་གཅིག་དང་ཨ་ནི་རྦད་དེ་སྡུག་དཀའ་ལས་རྒྱབ་ཐུབ་མཁན་གྱི་ཨ་ནི་སྤྱི་ཚོགས་གཅིག་དང་མི་རིགས་གཅིག་ཡིན་པ་གཅིག་ལ་ངོས་འཛིན་བྱེད་ཀྱི་འདུག་དེ་ཚོ་ང་ཚོ་ཞེ་དྲག་སྤོབས་པ་བྱེད་འོས་པ་གི་རེད་ཤག་དེ་ཡིན་ན་ད་མ་འོངས་པ་ནས་ད་ག་རང་གནས་ཐུབ་ཡ་ལ་ད་གཞོན་པ་དེ་གས་དེ་ཟེར་ན་ཡང་མི་འདུག་ང་རང་ཚོ་འགན་ཆེ་འཁྱེར་དགོས་ས་རེད་བསམ་ས་ཞིག་ཏན་ཏན་རེད་ཤག་ལ། ད་ལྟ་སྐུ་ངོ་མ་གིར་ཕེབས་པའི་ཉིན་གྲངས་10ལྷག་གི་ད་ལྟ་གཟིགས་སྐོར་སྐབས་ལ་ཡ་ཅིག་ད་ས་གནས་ཀྱི་མངའ་སྡེ་སྤྱི་ཁྱབ་བློན་ཆེན་གཞོན་པ་དང་ད་ནང་བཞིན་རྫོང་དཔོན་དང་མངའ་སྡེ་སྤྱི་ཁྱབ་ཀྱི་ད་ལྟ་SPདང་ཁོ་རང་ཚོ་མཇལ་འཕྲད་གནང་བྱས་ནས་ཅིག་བོད་པའི་གི་སྤྱི་ཡོངས་ཀྱི་མ་གིའི་གཞིས་ཆགས་ཁག་གི་ད་དཀའ་ངལ་དང་བདེ་སྡུག་མང་པོ་ཅིག་སྙན་སེང་ཞུས་གནང་ཤག་བྱས་ཙང་ཨ་ནི་ཁོ་རང་ཚོའི་ངོས་ནས་ཅིག་ཡང་དེ་ཚོའི་སེལ་ཐབས་ཐོག་ལ་ཡ་ཅིག་ཁས་ལེན་འགྲོ་ག་འདྲ་རེ་བྱུང་ཡོད་ན། ད་ལན་ང་ཚོ་ད་དེ་རེད། རྐྱེན་ངན་གྲོགས་འཆར་ཟེར་ནས་མི་འདུག་ད་དཀའ་ངལ་བྱུང་བའི་སྐབས་དེ་ལ་སྡུག་སེམས་མཉམ་སྐྱེད་ཟེར་ཡ་དེ་ད་ཤུགས་ཆེ་ཡ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཀ་ན་ཊ་ཀ་མངའ་སྡེ་ནང་ལ་ང་རང་ཚོ་བོད་པ་ཡོད་རྒྱུ་དེ་ག་དེ་གནས་སྟངས་ག་འདྲ་ཡོད་ཟེར་ན་འདི་ང་རང་ཚོ་གི་སྡུག་བསྔལ་དེ་རེད། ཀ་ན་ཊ་ཀ་གཞུང་ལ་སྡུག་བསྔལ་ཅིག་ཡོད་རེད། ཁོ་རང་ཚོ་མངའ་སྡེ་སྤྱི་ཡོངས་ནང་ལ་ཁོ་རང་ཚོ་མི་དང་གཞན་སུ་ཕེབས་མཁན་སུ་ཡོད་པ་ཡིན་ནའི་དེ་ག་ཚང་མ་གི་བདེ་འཇགས་དང་། ལྷག་པར་དུ་ཀ་ན་ཊ་ཀ་གི་མངའ་སྡེ་འདི་ད་ལྟའི་སྐབས་ནང་ལ་རྒྱ་གར་ནང་ནས་ད་ཅིག་ལས་གཞི་གང་ཅིའི་ཐོག་ནས་ཡིན་ནའི་མདུན་ལ་གོམ་པ་སྤོ་བསྡད་མཁན་ཅིག་གི་མངའ་སྡེ་ཅིག་ཆགས་བསྡད་ཡོད་སྟངས་ལ་ཁོ་རང་ཚོའི་གི་མ་འོངས་ཀྱི་ལས་དོན་བྱེད་ཕྱོགས་མང་པོ་ཅིག་གི་ཐོག་ལ་ཡིན་ནའི་རེད། གནད་འགག་ཆེན་པོ་བྱུང་བའི་གི་དུས་ཚོད་ཅིག་ཆགས་པ་རེད། ཆགས་པའི་སྐབས་དེ་ལ་ང་ཚོ་མ་གི་ས་གནས་ལ་ད་ཅིག་འགྲོ་བའི་སྐབས་དེ་ལ་ང་རང་དང་པོ་བསམ་བློ་ནང་ལ་དེ་འདྲའི་དམིགས་བསལ་གང་ཡང་མེད། ད་ལྷ་མཁའ་འགྲོ་ཆོས་སྲུང་སྲུང་མ་གི་ཐུགས་རྗེ་རང་རེད། ཕ་གིར་ཕྱག་ར་ཅིག་སྤྲད་པའི་བཟོ་འདྲ་བྱས་བྱས་ནས་ཀ་ན་ཊ་ཀ་མངའ་གཞུང་གི་ཐོག་ནས་གི་ད་ཕྱི་ལོགས་ནས་མངའ་སྡེ་གི་ཕྱི་ལོགས་ནས་དེ་འདྲའི་ཡོང་དགོས་ཀྱི་ཡོད་པ་གི་དུས་ཚོད་ཅིག་སྟབས་ཡག་པོ་ཅིག་འཁེལ་སོང་། འཁེལ་ཡོང་དུས་ང་ལ་ནི་ང་ཚོས་ཅིག་གསར་འགོད་གསལ་བསྒྲགས་བྱས་བྱས་ནས་དམིགས་བསལ་ང་ཚོས་གོ་སྒྲིག་བྱས་མེད་དེ། ཡིན་ན་ཡང་མངའ་སྡེ་གཞུང་རང་གི་ཐོག་ནས་གོ་སྒྲིག་གནང་བྱས་ནས་དེ་ཡང་ད་ལྟ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་གཞོན་པ་ནང་སྲིད་ཀྱི་བཀའ་བློན་ གི་ཐུགས་འགན་བཞེས་བསྡད་མཁན་གྱི་སྐུ་ཞབས་ཨ་ཤོག་མཆོག་གིས་ད་ད་ལྟའི་གི་གནད་དོན་འདིའི་ཐོག་ལ་ཐད་ཀར་ཕྱག་ལས་གནང་མཁན་འདྲ་བོ་འདི་ཁོ་རང་ཆགས་བསྡད་ཤག་ཁོ་རང་ཚོ་ལས་བགོས་འདྲ་ཞིག་བྱས་བྱས་ནས་དེ་ཡིན་དུས་ལ་ཁོ་རང་དང་ལྷན་རྒྱས་གསར་འགོད་ལྷན་འཛོམས་ལ་འདི་འདྲ་བྱུང་སོང་། དེ་བྱས་འདི་ཚོའི་ཐོག་ནས་ཨ་ནི་ང་ཚོ་ལ་ད་ལས་ཀར་ནཱ་ཊ་ཀ་གཞུང་རེད། མི་མང་རེད། རྒྱ་གར་གཞུང་མི་མང་བཀའ་དྲིན་ཆེན་པོ་ཡིན་པ་ཐུགས་རྗེ་ཆེ་ཞུ་ཡ་གི་སྡིངས་ཆ་ཡག་པོ་ཞེ་པོ་ཅིག་དང་མཉམ་དུ་ལ་ཀར་ནཱ་ཊ་ཀ་གཞུང་གི་ཨ་ནི་ད་ལྟའི་ཕ་གིའི་གནང་ཕྱོགས་དེ་ཚོའི་ཐོག་ལ་ང་ཚོ་ཡིད་ཚིམ་གྱི་ཡོད་པ་རྒྱབ་སྐྱོར་ཡོད་རྒྱུ་དེ་ག་དེ་སྟོན་ཐུབ་པ་བྱུང་ཡོད་དང་ལ་ཁོ་རང་ཚོ་ལ་དགའ་པོ་གནང་སོང་། འདི་ཡིན་ཙང་ང་ཚོ་ད་ད་ལྟ་བཀའ་ཤག་གི་དགོངས་པ་ཡོད་པ་ནང་བཞིན་ལྷག་པར་དུ་བཀའ་བློན་ཁྲི་པ་གི་ཐོག་ནས་གི་ཐུགས་ཞིབ་པོ་གནང་གི་འདུག་ད་ང་ཚོ་མི་དེ་ག་དེ་ག་འདྲ་ཆགས་ཡོད་འགྲོ། ད་སྤུ་གུ་སློབ་གྲྭ་སྤུ་གུ་དེ་ཚོ་ག་འདྲ་ཆགས་འདུག་ག་འདྲ་རེད་འདུག་ཟེར་ནས་ང་མ་གིར་ཡོད་པའི་སྐབས་དེ་ལ་ཐད་ཀར་བཀའ་བློན་ཁྲི་པ་རང་ལ་ཨ་ནི་ཞལ་པར་ཐོག་ནས་ཕར་ཚུར་རི་པོར་ཊིང་བྱས་ཏེ་བྱས་ནས་ལམ་སྟོན་ཞུ་གི་ཞུ་གི་བྱས་བྱས་ནས་ལས་ཀ་བྱས་པ་ཡིན། དེ་ཡིན་དུས་ང་ལ་ད་ང་ཚོ་གཞིས་ཆགས་ཁག་ལ་འགྲོ་ཡག་གི་བསམ་བློ་དེ་སླེབས་པ་རེད། སླེབས་ཡོང་དུས་ང་ལ་མངའ་སྡེ་གཞུང་གི་ཐོག་ནས་གི་དེ་ཡག་པོ་ཞེ་པོ་འདུག་ཁྱེད་རང་མ་གིར་འགྲོ་དུས་ང་ལ་ཡིན་གཅིག་མིན་གཅིག་ཁོ་རང་ཚོ་རང་གིས་བཀོད་ཁྱབ་གནང་བྱས་ནས་ས་གནས་ཀྱི་རྫོང་དཔོན་དང་MLA་དང་དེ་གས་དེ་ངའི་ཕ་གིར་ཡོད་པའི་སྐབས་དེ་ལ་མཛད་རིམ་ནང་ལ་མཉམ་ཞུགས་བྱེད་དགོས་རེད་ཟེར་ཏེ་ད་ལན་དམིགས་བསལ་གྱི་ད་ལན་ད་དེ་ཅིག་བྱུང་སོང་། དེ་བྱས་ན་ལ་ཁོ་རང་ཚོ་གི་དགོས་ཡ་དེ་ཡང་མངའ་གཞུང་གི་ཐོག་ནས་མི་མང་ལ་གཟིགས་རྟོག་གནང་གི་ཡོད་པ་དེ་གཅིག་ད་རེས་ཛ་དྲག་གི་གནས་སྟངས་འདིའི་ཐོག་ལ་རེད་བ། ང་རང་ཚོ་ལ་ག་རེ་བྱུང་སོང་ལབ་ན། ཨ་ནི་ཕ་གིར་ང་རང་ཚོ་མཉམ་དུ་ཕ་གིར་ཡོད་སྟངས་ལ་ང་ཚོ་ས་གནས་ཀྱི་གནས་སྟངས་འདི་ཚོའི་ཐོག་ནས་ཡང་ཅིག་ཁ་ཐུག་ཁ་ཐུག་སྙན་སེང་ཞུ་ཡ་ཅིག་དང་ཨ་ནི་ཁ་ཐུག་ཁ་ཐུག་ཅིག་ལམ་ཁ་དེ་འདྲའི་རག་པ་དེ་འདྲའི་ཏོག་ཙམ་བྱུང་སོང་ལ། ནོ། ད་རིང་དུ་གཟིགས་སྐོར་ཕེབས་ཡོང་དུས་སྤྱི་ཡོངས་ཀྱི་ཅིག་གཞིས་ཆགས་ཀྱི་གནས་སྟངས་དེ་ཚོ་ཐོག་ལ་ཡང་ཅིག་དགོངས་པ་འདྲ་ག་རེ་བྱུང་ཡོད་ན། ད་ལྟའི་དགོངས་པ་མང་པོ་ཞེ་དྲག་བྱུང་། བྱས་བྱས་ནས། ཡིན་ནའི་ང་ཚོ་ནང་སྲིད་ལས་ཁུངས་ཀྱི་ལས་ཀ་འདི་ད་འདི་རེད། ལམ་སང་ཅིག་ལ་ཉི་མ་གཅིག་གཉིས་ནང་ལ་འབྲས་བུ་ཐོན་ཐུབ་ཡ་མེད་པའི་གི་ལས་ཀ་བཤད་སྟངས་དང་ལྷག་པར་དུ་ད་མང་པོ་ཞེ་པོ་ཅིག་ལ་བསྟུན་བྱས་ནས་ཕྱག་ལས་གནང་དགོས་ཀྱི་ཡོད་རེད། ང་ཚོས་ད་ལྟ་ཐོག་མ་ནས་དང་པོ་དེ་ང་ཚོ་གཞིས་ཆགས་ལྔ་ཀ་ལོ་སོ་ནམ་གཞིས་ཆགས་ཆགས་བསྡད་ཡོད་རེད། དེ་ཡིན་ཙང་མངའ་སྡེ་ད་ག་རང་གི་ནང་ལ་སོ་ནམ་པ་གཞན་རྒྱ་གར་གྱི་སོ་ནམ་པ་ལ་མཐུན་འགྱུར་ཐོབ་ཐང་ག་རེ་གནང་གི་ཡོད་ན་འདི་ང་རང་ཚོ་མི་ལ་རག་ཐུབ་ཡག་གི་འབད་བརྩོན་བྱེད་དགོས་ཡ་དེ་ཐོག་མ་ནས་ཉི་མ་ནས་འདི་གནང་བསྡད་ཡོད་རེད་ལ། ང་ཚོའི་ཐོག་ནས་གི་ད་དུང་ད་མཉམ་འབྲེལ་གྱི་ཐོག་ནས་ཕྱག་ལས་མཉམ་རུབ་གནང་གི་ཡོད་རེད། འདི་གཙོ་བོ་གཅིག་བྱེད་ཀྱི་ཡོད། དེ་ཡིན་ཙང་ད་ལན་ང་ཚོ་ད་མ་གི་ཀར་ནཱ་ཊ་ཀ་ནང་ནས་གཞིས་ཆགས་ཁག་གཉིས་གསུམ་ནང་ལ་ད་ལན་ཡང་ཅིག་སྟོན་ཐོག་ཡག་པོ་མ་བྱུང་བ་ཞིག་གནམ་གཤིས་ཡག་པོ་མེད་བྱས་ནས་སྟོན་ཉེས་བྱུང་བསྡད་ཡོད་རེད། དེ་ཚོ་ཐོག་ལ་ནས་རྒྱ་གར་ཅི་གསུང་གུན་གསབ་གནང་ཡ་དེ་ཚོ་ཐོག་ལ་མི་དགོངས་པ་ཡག་པོ་ཞེ་དྲག་འདུག་དེ་ནས་ང་ཚོ་གཉིས་པ་དེ་ག་རེ་ཟེར་ན། གཞིས་ཆགས་ནང་ལ་བཟའ་ཆས་དེ་རེད་བ། ད་ཅིག་གཞུང་གི་རེ་ཤན་དེ་ཨ་ནི་ཚང་མ་ལ་རག་ཐུབ་ཡ་བྱེད་ཡ་དེ་ང་ཚོ་གལ་ཆེན་པོ་བརྩི་གི་ཡོད། དེ་ཡིན་ཙང་འདི་སྔོན་མ་ནས་ཕྱག་ལས་གནང་བསྡད་ཡོད་རེད། ཨ་ནི་ཧ་ལམ་ཧ་ལམ་ཚང་མ་ལ་དེ་བྱུང་ཤག་གཞིས་ཆགས་གཅིག་མ་གཏོགས་ད་ལྟ་བྱུང་བསྡད་ཤག་དེ་ཚོ་ཐོག་ནས་གི་འོ་བྱུང་བསམ་སོང་། དེ་ནས་ད་ཆུ་དང་གློག་གློག་ཐོག་ནས་གི་བར་སྐབས་ང་ཚོ་ད་ཅིག་མངའ་སྡེ་གཞུང་གི་ཐོག་ནས་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ལྷག་པར་དུ་ད་ལྟ་ཀར་ནཱ་ཊ་ཀ་ཡིན་པ་ཡིན་ན་གློག་འདི་སྒེར་བདག་ཅན་དུ་བསྒྱུར་ཚར་ཡོད་དང་ལ་ནི་སྒེར་བདག་ཅན་བཙུགས་ཡག་གི་སྒྲིག་འཛུགས་ཤིག་ཡོད་རེད་བ། འདི་ག་རང་ཐོག་ནས་ང་ཚོ་ལ་དམིགས་བསལ་དགོངས་པ་བཞེས་གནང་བ་རེད། བཞེས་བྱས་ནས་ང་ཚོའི་ཁ་སང་ཉི་མ་མཇལ་འཕྲད་བྱེད་སྟངས་ལ་ལོ་གཅིག་གི་སྔོན་ནས་ད་ནང་སྲིད་ཟེར་བ་རེད་བ། ཟླ་བ་དྲུག་ལྔ་བདུན་ནང་ལ་ཨ་ནི་གློག་གི་ལས་ཀ་ཡོངས་རྫོགས་ཅིག་ང་ཚོ་ད་ཆུ་ཚོད་24་གི་གློག་ཡོང་ཡག་གི་མཐུན་འགྱུར་གྱི་ལམ་ཁ་དེ་བྱུང་ཐུབ་ས་རེད་ཟེར་བྱས་ནས་ང་ཚོ་གྲོས་ཚོགས་ལ་ཡང་ཞུ་རྒྱུ་བྱུང་། དེ་སྐབས་དེ་ཁོ་རང་ཚོས་དེ་བཀའ་གནང་བ་རེད། ཡིན་ན་དེ་ཏོག་ཙམ་ད་ལྟ་པ་ག་རང་ལ་འགག་བསྡད་ཤག་འགག་ཡག་དེ་ཕལ་ཆེར་ཐུགས་ཁག་མི་འདུག་ཡུལ་མི་དེ་འདྲའི་ཁ་ཤས་ཅིག་གིས་ཨ་ནི་སྐྱབས་བཅོལ་བ་ལ་ཞུ་དམིགས་བསལ་ཞིག་འདུག་ང་ཚོ་བྱེད་མ་བཅུག་ལབ་བྱས་ནས་བཤད་པ་རེད་གསུང་གི་འདུག་ཐུགས་ཁག་མི་འདུག་དེ་ཡིན་ཙང་ཨ་ནི་ཁོང་ཚོས་ད་ལྟ་ད་ང་ཚོས་དེ་ལས་འཆར་ཆེ་ཅིག་ནང་ལ་ཚང་མ་མཉམ་དུ་བཙུགས་བྱས་ནས་ཨ་ནི་ད་ལྟ་དགོངས་པ་བཞེས་དང་བཞེས་པའི་གི་དུས་ཚོད་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་ཙང་དེ་ཚོ་རེད། ཨ་ནི་དེ་ནས་ཆུང་ས་ད་ཆུང་ས་ཟེར་ནས་མི་འདུག་ས་གནས་ད་ཆེན་པོ་ཆགས་ཀྱི་ཡོད་རེད། ཧོན་སུར་གྱི་ལམ་ཁ་བཟོ་འདྲ་ཅིག་ཉི་མ་ནས་ང་ཚོ་དེ་ཏོག་ཙམ་ཅིག་ཡར་ཞུ་ཞུས་པ་རེད། ད་མངའ་སྡེ་གཞུང་ཐོག་ནས་དུས་གཅིག་ལ་ཚང་མ་གནང་ཡ་ཁག་པོ་ཡོད་སྟངས་ལ་དེ་འདྲའི་གི་ཐོག་ནས་འགག་ཡོད་པ་དེ་གས་དེ་གནང་བ། ད་དེ་ནས་ད་གཅིག་དེ་ས་མཐོ་ལང་འཛིན་བྱས་བྱས་ད་ང་ཚོ་བཤད་བསྡད་ཡ་དེ་རེད་བ། ད་ས་སྟོང་ལམ་འཛིན་ཟེར་དེ་གལ་ཆེན་པོ་ཆགས་ཀྱི་འདུག་གང་ཡིན་ཟེར་ན་ས་སྟོང་ལམ་འཛིན་དེ་ཡག་པོ་ཞིག་མ་བྱུང་བ་ཡིན་ན་ཨ་ནི་ད་གིན་གོང་དུ་ཞུ་ཡ་གི་སོ་ནམ་པ་ཡིན་པ་གི་གཟིགས་རྟོག་ཅིག་ཡོད་རེད་བ། འདི་ཨ་ནི་རག་ཁག་པོ་ཆགས་ཀྱི་འདུག་དཔེར་ན་ང་ཚོ་ད་ལྟ་ལོ་ཁ་ཤས་ལོ་གཉིས་སྔོན་ལ་མ་རེད་བས། ལོ་གཅིག་དང་ཕྱེད་ཀ་སྔོན་ལ་རེད། ཀོ་ལི་གྷལ་གཞིས་ཆགས་ལ་ཨ་ནི་སྟོན་ཁ་བྱུང་བ་རེད། སྟོན་ཁ་བྱུང་དུས་ལ་ཨ་ནི་ཁོ་རང་ཚོ་གི་དེ་སྟོན་ཁ་གི་གུན་གསབ་དེ་འདྲ་གནང་མ་སོང་། གནང་མེད་ན་ད་ལན་ང་མ་གིར་ཡོད་པའི་སྐབས་དེ་ལ་ཁོང་ལྷོ་སྤྱི་རེད། ནས་ཁོང་ཚང་མ་ཡོད་དེ་དག་ལ། ཨ་ནི་ད་ལྟ་རེ་ཝེ་ནིའུ་གི་སེ་ཀེ་ཊི་རི་ཡོད་རེད་བ། དེ་ས་ཞིང་དང་འབྲེལ་བ་ཡོད་པ་གི་དེ་གཟིགས་རྟོག་གནང་མཁན་མཉམ་དུ་བཀའ་མོལ་ཞུ་དུས་ལ། ཁོང་ཚོ་གནང་མ་ཐུབ་ཡས་ཀྱི་རྒྱུ་མཚན་དེ་ཨ་ནི་RTC་ཟེར་ནས་ས་སྟོང་ལམ་འཛིན་གྱི་ཡིག་ཆ་དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་བྱུང་སོང་ཟེར་ནས་གསལ་པོ་གསུང་གི་འདུག་དེ་ཡིན་ཙང་ད་དེ་ཚོའི་ཐོག་ལ་ང་ཚོ་སྔོན་མ་ནས་ཤུགས་བསྐྱོན་བསྡད་ཤག་ཨ་ནི་ངས་རིམ་པ་བྱས་ད་ག་ལབ་དགོས་རེད། རྒྱས་པ་བྱས་ནས་ཞུ་མ་དགོས་པ་བྱས་བྱས་ནས། ད་ལྟ་ཡིན་ནའི་གོམ་པ་ཏོག་ཙམ་སྤོ་ཐུབ་སོང་། དེ་ཡིན་ཙང་ང་ཚོ་ལོ་གཅིག་གི་ནང་ཚུད་ལ་ཨ་ནི་གཞིས་ཆགས་ལྔ་ཀ་ག་ཅིག་ས་སྟོང་ལམ་འཛིན་དེ་ང་ཚོ་ལག་པ་ལ་རག་ཐུབ་ཡ་ཅིག་ཡོང་གི་རེད་ཅེས་བྱས་ནས་ད་ལྟ་ང་ཚོ་རེ་བ་དང་ཡིད་ཆེས་ཆེན་པོ་འདུག་གང་ཡིན་ཟེར་ན་མངའ་གཞུང་གི་ཐོག་ནས་རྒྱབ་སྐྱོར་ཡག་པོ་གནང་གི་འདུག་ད་ཡང་བར་ཆད་ཟེར་མཁན་དེ་མཚམས་མཚམས་ལ་ག་པར་ཡིན་ནའི་ཤོར་སྲིད་ཀྱི་རེད་ལ། དེ་གལ་ཏེ་ཏག་ཏག་ཕྱིན་པ་ཡིན་ན། འདི་འགྲོ་ཐུབ་ས་རེད། དེ་ནང་བཞིན་ས་གནས་ནང་ལ་ཡིན་པ་ཡིན་ནའི་ས་གནས་འགོ་འཛིན་རྣམ་པ་ཚོ་གིས་ནས་ཐུགས་འགན་བཞེས་གནང་གི་འདུག་ལ། ཁ་སང་ང་ཚོ་མ་གིར་ཡོད་པའི་སྐབས་དེ་ལ་དཔེར་ན་དེ་ཏེ་སིལ་དར་ཞུ་ནའི་རེད། ཨ་ནི་ད་ས་ཆ་གི་འབྲེལ་བ་ཡོད་རྒྱུ་ཆགས་བསྡད་ཀྱི་ཡོད་རེད་པ། ཨ་ནི་ཨེ་སིས་ཊེན་ཀ་མི་ཤ་ནར་ང་ཚོ་ཉིན་གང་འདྲ་བོ་ཅིག་ང་ཚོ་མཉམ་དུ་ཡོད་ད་ལ་བཀའ་མོལ་ལྷུག་པོ་མང་པོ་བྱུང་ཐུབ་སོང་། དེ་ནང་བཞིན་ལས་དོན་དེ་གས་དེ་ཆ་ཚང་གྲུབ་ཚར་བའི་གི་རྗེས་ལ་ང་ཚོ་ད་ལྟ་སྦེང་ལོར་ལ་ཚུར་འབྱོར་ཚར་བའི་གི་རྗེས་ལ་དེའི་སྐབས་དེ་ལ་ད་ལྟ་ཁོང་ཆོས་རིག་བཀའ་བློན་ཁོང་པད་མ་ཆོས་འབྱོར་ལགས་རེད། དེ་ནང་བཞིན་ད་ལྟ་བདེ་སྲུང་ནས་ཀརྨ་རིན་ཆེན་ལགས་ལ་ཁོ་རང་གཉིས་ཕེབས་བསྡད་ཡོད། དེ་སྦེང་ལོར་གྱི་ཁོང་ལྷོ་སྤྱི་དང་ཨ་ནི་ཆོས་འཕེལ་ཐུབ་བསྟན་ལགས་བྱས་ནས་ང་ཚོ་ཕ་གིར་ད་ད་ལན་ལས་དོན་འདི་འདྲ་གྲུབ་སོང་། ད་ཕར་ཐོན་གྱི་ཡོད་ཟེར་ནས་ད་རི་པོར་ཊིང་བཟོ་འདྲ་བྱས་བྱས་ནས་ཨ་ནི་ཅིཕ་སེ་ཀེ་ཊི་རི་རེད། ནང་སྲིད་དྲུང་ཆེ་རེད། ཁ་སང་ནང་སྲིད་བཀའ་བློན་ཕྱི་ལོགས་ཐད་བསྡད་ཤག་ཅེས་བྱས་པའི་སྐབས་དེ་ལ་ཨ་ནི་ཁོ་རང་ཚོ་གིས་ཚུར་དཔེ་མ་སྲིད་བསྟོད་བསྔགས་གནང་གི་འདུག་ཐུགས་རྗེ་ཆེ་ཟེར་ནས་གསུང་གི་འདུག་ང་ཚོའི་ཐོག་ནས་གས་ད་ཁོ་རང་ཚོ་ཀོ་མིཊ་མེན་ཊི་གནང་རྒྱུ་རིགས་ཅིག་ཡོད་རེད་བ། དེ་གས་དེ་ད་འཛིན་སྐྱོང་གནང་ཕྱོགས་ཀྱི་ཐོག་ལ་བཀའ་མོལ་ཞིབ་ཚགས་པོ་བྱུང་། ལྷག་པར་དུ་གཞུང་རང་གི་ཐོག་ནས་ད་ཅིག་ཆབ་སྲིད་ཀྱི་སྐྱོང་གནང་མཁན་གྱི་ཚོ་རེད། དེ་ནང་བཞིན་གྱི་གཞུང་ཞབས་ཀྱི་ནང་ནས་ད་ཅིཕ་སེ་ཀེ་ཊི་རི་མཐོ་ཤོས་སར་ཆགས་དེ་དག་ལ་ཁ་གསལ་པོ་ཐོག་ནས་ཨ་ནི་ཁྱེད་རང་ཚོ་ལ་དཀའ་ངལ་ག་འདྲ་ཅིག་ཡོད་པ་ཡིན་ནའི་དེ་བསྡད་པ་རེད། འདི་ལ་ང་ཚོ་སེལ་ཐབས་བྱེད་ཀྱི་ཡིན་ཟེར་ནས་ཨ་ནི་རྦད་དེ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་རེད་ལ། ལྷག་པར་དུ་80 གྱ་གྲངས་ནང་ལ་ཐོག་མ་ནས་སྦེང་ལོར་ལ་ལྷོ་སྤྱི་ལས་ཁུངས་ཞེས་བྱས་ནས་ཐོག་མ་ཁོང་བཀའ་ཟུར་བསྟན་པ་ལགས་མར་ཐད་འདུག་ཨ། དེ་དུས་ཀ་ནས་རང་སྲ་བརྟན་ཡག་པོ་ཅིག་གནང་ཐུབ་པ་དང་ཨ་ནི་ཅིག་ཆུ་མ་སོང་ན་ལམ་ཁ་ཅིག་ཡོད་རེད་བ། དེ་ཡག་པོ་ཞིག་བཟོས་གནང་ཐུབ་ཤག་དེ་ཡིན་ད་ལ་ད་ད་ལྟའི་སྐབས་དེ་ལ་ང་ཚོ་ལམ་ཁ་དེའི་སྒང་ལ་ད་མུ་མཐུད་ནས་འགྲོ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་ཡིན་ཙང་ཨ་ནི་དེ་རིམ་པ་བྱས་ནས་ཚང་མས་གནང་བསྡད་པ་ཅིག་རེད། དེ་ཡིན་ཙང་གྲུབ་འབྲས་འདྲ་བོ་དེ་ད་ང་ཚོ་ག་ལེ་ག་ལེ་དེ་འདྲ་ཅིག་སོན་ཐུབ་ཡ་གི་རེ་བ་བྱེད་ཀྱི་ཡོད། ལྷག་དོན་ད་ལན་སྤྱི་ཟླ་11་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ལྷོ་ཕྱོགས་ཆིབས་བསྒྱུར་ཡོད་རེད། དེ་ཡིན་ད་ལ་ཁོ་རང་ཚོའི་ཐོག་ནས་གི་མངའ་སྡེ་གཞུང་ཐོག་ནས་དགའ་སྣང་དགའ་ཚོར་ཞུ་ཆེན་པོ་བྱེད་ཀྱི་འདུག་ལ། དེ་ཡིན་ཙང་དེ་ཚོ་དངོས་གནས་དྲང་གནས་ང་རང་ཚོ་དགའ་སྤོབས་བྱེད་དགོས་ཡ་གི་གནས་ཚུལ་རེད་ཤག་ལ། དེ་ཡིན་ཙང་ཁོང་ཚོ་ཞེ་དྲག་དགའ་པོ་བྱེད་ཀྱི་འདུག་ཨ་ནི་ཅིག་ང་རང་ཚོ་མི་མང་ནང་ལ་དགའ་ཚོར་ཡོད་པ་ནང་བཞིན་ཅིག་གི་ཁོ་རང་ཚོ་གི་དབུ་ཁྲིད་དང་ཡོད་པའི་སྐབས་དེ་ལ་སྐུ་མདུན་ཏ་རིག་ག་ཚོད་ཆིབས་བསྒྱུར་གནང་དགོས་རེད། ག་འདྲ་རེད་ཟེར་ནས་ཁོ་རང་ཚོ་གི་ཅིག་ཡོད་རེད་བ། དེ་དགའ་ཚོར་ཞུ་སོང་སོང་དེ་བྱས་དང་འདི་ཚོ་ཐོག་ལ་དངོས་གནས་བཀའ་དྲིན་ཆེན་པོ་ཞེ་དྲག་ཡིན་པ་བྱས་དང་ཨ་ནི་ཁ་ཞེ་གཉིས་མེད་ཀྱི་ཨ་ནི་ད་ལྟའི་བར་དུ་ལ་ཅིག་འབྲེལ་བ་དེ་ག་དེ་ཡག་པོ་བྱུང་འདུག་ཤག་ལ། ཨ་ནི་སེམས་པ་གཏིང་ནས་གི་བོད་པ་ལ་བཀའ་དྲིན་ཆེན་པོ་གནང་གི་ཡོད་པ་དང་ཐུགས་བརྩེ་བ་ཆེན་པོ་ཡང་གནང་གི་འདུག་ཞེས་བྱས་ནས་མཐོང་བྱུང་། ཡིན་ཙང་གོ་སྐབས་འདི་ཞུས་རྗེས་ཡང་ཅིག་བརྒྱུད་ལམ་འདི་གི་ཐོག་ནས་ཡིན་ནའི་ངས་ཅིག་ཞུ་འདོད་ཡོད། ག་རེ་ཡིན་ཟེར་ན་ཀར་ནཱ་ཊ་ཀ་གི་གཞུང་རེད། མི་མང་རེད། གཉིས་ཀ་ལོ་ལ་དངོས་གནས་དྲང་གནས་ཀྱི་བོད་པ་ལ་ད་ལྟ་བར་དུ་བཀའ་དྲིན་ཆེན་པོ་གནང་ཡོད་པ་དེ་ལ་ང་ཚོས་ཀྱི་ད་ཐུགས་རྗེ་ཆེ་ཟེར་ནས་ད་དུང་ཞུ་འདོད་ཡོད། དེ་ནང་བཞིན་ད་རྒྱ་གར་གཞུང་དང་མི་མང་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་རེད་ལ། འདི་ད་ལྟ་ང་ཚོས་འབྲེལ་བ་ཡག་པོ་ཡོད་རྒྱུ་དེ་ང་ཚོ་མུ་མཐུད་ནས་བཞག་ཐུབ་ཡ་དེ་ ང་རང་ཚོ་བོད་པ་གི་ཡིན་གཅིག་མིན་གཅིག་གལ་ཆེན་པོ་བརྩི་དགོས་ཀྱི་འདུག་དེ་ཡིན་ཙང་མཐའ་མའི་དེ་ལ་ང་རང་ཚོ་བོད་པ་ཚོ་ལ་ངས་ཀྱི་འབོད་སྐུལ་ཞུ་ཡ་དེ་ག་རེ་ཡིན་ལབ་ཡོད་ན། ཛ་དྲག་ཆགས་ཡ་ལ་ང་ཚོ་སྒུག་དགོས་ཀྱི་མ་རེད། དུས་རྒྱུན་དུ་ནས་ང་རང་ཚོ་གི་ད་གཟབ་གཟབ་བྱེད་དགོས་ཡ་དང་ཅིག་འབྲེལ་བ་ཡིན་ནའི་རེད། འབྲེལ་ལམ་ཡག་པོ་བྱེད་དགོས་ཡ། ཨ་ནི་ཅིག་ཞུ་ཅིག་གར་པོ་ཞུ་མ་བྱེད་ཡ་དེ་ཚོ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་ཡིན་ཙང་ཨ་ནི་དེ་འདྲ་བྱུང་བས་ན་ང་ཚོ་དངོས་གནས་དྲང་གནས་ཀྱི་ཅིག་སོ་སོའི་ལུང་པ་ལ་ཕར་མགྱོགས་པོ་ལོག་ཐུབ་ཡ་ལ་ང་ཚོས་ཀྱི་འབད་བརྩོན་བྱེད་དགོས་ཀྱི་རེད་ལ། ང་ཚོ་ལས་འགན་རེད། ཨ་ནི་དེ་རེད་དེ། ཡིན་ན་ཡང་སྐྱབས་བཅོལ་ལ་ལྷག་པ་ཡིན་ནའི་ཀྱི་རྒྱལ་བ་ཡིད་བཞིན་ནོར་བུ་གི་ད་ལྟ་བར་དུ་བཙུགས་བཞག་པའི་གི་སྒྲིག་འཛུགས་དེའི་གི་བཀའ་དྲིན་ལ་བརྟེན་ནས་ལས་ཀ་བྱེད་ཕྱོགས་དེ་ལ་བལྟས་བྱས་ནས། འོ་ད་ཁ་ཤས་ཁ་ཤས་ལ་ང་ཚོ་ཡིག་ཆ་ཚང་མ་མ་ཚང་པ་འདུག་ཡིན་ནའི་ཡིག་ཆ་འདུག་མི་འདུག་ལ་ནི་སྤུས་ཀ་ཡོང་ས་ཅིག་མ་རེད། ཡིན་ནའི་ཀྱི་བསྡད་སྟངས་བྱེད་སྟངས་འདི་ང་ཚོའི་ཐོག་ནས་དངོས་གནས་དྲང་གནས་ད་ལྟ་བར་དུ་ཡག་པོ་གནང་ཡོད་རེད་ལ། འདི་ང་ཚོ་གི་གལ་ཆེ་ཤོས་བརྩི་དགོས་ཀྱི་འདུག་མ་གཏོགས་ཨ་ནི་ཡོང་ས་མ་རེད་ཟེར་ནས་ཞུ་ཡ་ཡིན། ང་ད་རེས་ས་གནས་ལ་མ་གིར་འགྲོ་བའི་སྐབས་དེ་ལ་ཨ་ནི་གཅིག་འདི་ད་ད་ལྟ་ཛ་དྲག་གི་གནས་སྟངས་འདིའི་སྐོར་ལ་རེད། ད་གཉིས་ཐད་ནས་ཨ་ནི་ཡང་གཅིག་ཁ་སང་ཀ་རྡོ་སྒང་གསུམ་གཅིག་ཕྱིན་པ་རེད། ཀ་རྡོ་སྒང་གསུམ་ལ་ཀ་རྡོ་སྒང་གསུམ་བྱས་འདི་ལབ་ད་ལ་ར་བང་ལ་སོ་ན་ད་བྱས་བྱས་ཆ་ཚང་བྱས་ཁོ་རང་ཚོ་གི་མངའ་སྡེ་ལས་ཅིཕ་སེ་ཀེ་ཊི་རི་རེད། བཀའ་བློན་རྣམ་པ་རེད། གྲོས་ཚོགས་ཚོགས་གཙོ་རེད། ཚོ་ཚང་མ་བྱས་བྱས་ད་ག་པར་ཕྱིན་པ་ཡིན་ནའི་བོད་པ་ལ་ཞེ་དྲག་ཡག་པོ་རེད་ཤག་དེ་ཡིན་ན་ལ་ང་ཚོའི་དངོས་གནས་དྲང་གནས་ཀྱི་ད་ཅིག་ཁ་ཤས་ཀྱི་ངའི་ས་གནས་ལ་ཡང་ག་པར་ཡིན་ནའི་ད་ལན་བཤད་བསྡད་པ་ཡིན། གཞུང་གི་མིང་ཐ་སྙད་འགྱུར་བ་གཏང་རྒྱུ་དང་ཅིག་མང་པོ་བཤད་ཀྱི་འདུག་བ། དེ་ཚོ་ང་རང་ཚོ་སྤྱི་ཚོགས་ནང་ལ་བཤད་བསྡད་ཀྱི་འདུག་མ་གཏོགས་ཕྱི་ལོགས་ཀྱི་ཚུར་འདི་ལབ་མཁན་མི་འདུག་བ། བྱེད་སྟངས་ལ་དེ་ང་ཚོ་བསམ་བློ་ཡག་པོ་བཏང་དགོས་ཡ་ཅིག་རེད་འདུག་བསམ་གྱི་འདུག་མ་གཏོགས། ངས་ཁ་སང་ས་གནས་དེ་ཚོ་ལ་ཞུ་རྒྱུ་ཅིག་གཞན་དག་ཕར་བཞག་ནས་ང་རང་ཚོ་དགྲ་རྒྱ་མི་རེད་བ། རྒྱ་མི་གིས་འོ་ད་བོད་གཞུང་སྡུག་ས་བརྒྱབ་ཤག་ལབ་ནི་དེ་ཁོ་ཚོས་ལབ་རོགས་བྱེད་ཀྱི་མི་འདུག་བ། ཁོ་ཚོས་ལས་འདི་རྒྱུ་མཚན་མེད་པ་ཧ་གོ་གི་ཡོད་རེད་བ། ད་ཁོ་ཚོས་གཞུང་ཁོ་རང་ངོས་ལེན་བྱེད་ཀྱི་ངོས་འཛིན་བྱེད་ཀྱི་མེད་ལབ་ཡ་དེ་ལོགས་ཀ་རེད། ད་ཡོད་མེད་བྱས་པ་ཡིན་ན་ཡོད་པ་དེ་ཁོ་ཚོས་ཤེས་ཀྱི་ཡོད་རེད་བ། ངོས་ལེན་བྱས་མ་བྱས་ད་དེ་རེ་ཀོག་ནའིཛ་བྱས་མ་བྱས་དེ་ལོགས་ཀ་རེད་མ་གཏོགས་ཨེག་ཛིསི་བྱེད་ཀྱི་ཡོད་པ་ཡོད་པ་དེ་རྒྱ་མིས་ཤེས་ཀྱི་ཡོད་རེད་བ། ད་འདི་མེད་པ་ཆགས་བཞག་ས་ནི་རྒྱ་མི་གིས་ཤེས་ཀྱི་མི་འདུག་ད་ང་རང་ཚོ་ནང་ནས་དེ་ཤེས་བསྡད་དེ་ཁྱད་མཚར་ཞེ་དྲག་རེད་བསམ་གྱི་འདུག་དེ་ཙང་ང་ཚོ་དེ་ཚོ་ཚང་མ་གང་ལ་གཟབ་གཟབ་གནང་དགོས་ཡ་དེ་བྱས། ཨ་ནི་དམངས་གཙོ་རེད་བྱེད་སྟངས་ལ་མཚམས་མཚམས་ལ། ཨ་ནི་གཞུང་གི་སྲིད་ཇུས་དང་གཞུང་གི་འདི་གས་དེ་ལ་བདག་མེད་ཆགས་འགྲོ་ཆགས་འགྲོ་བྱས། བྱས་ནས་ཨ་ནི་དེ་ཚོ་ནི་ཚང་མས་ཀྱི་ང་ཚོ་ད་ལྟ་གཟབ་གཟབ་བྱེད་དགོས་ཡ་དུས་ཚོད་ཅིག་ཏན་ཏན་རེད་ཤག་བྱས་ནས་ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139་རབ་བྱུང་17་རབ་གནས་ཆུ་སྦྲུལ་ལོ་ཡི་བོད་ཟླ་7་པ་ཚེས་21་རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ཐ་སྐར་དང་ཕྱི་ཟླ་9་པའི་ཚེས་6་འབྱུང་འཕྲོད་རླུང་གཉིས་ཚེས་ཆ་བཟང་། ཡང་སྔ་དྲོ་ཕྱག་ཚོད་10་དང་སྐར་མ་12་ནས་རེས་འགྲོགས་ཟླ་སྐར་དགྲ་གཉིས་འབྱུང་འཕྲོད་མེ་རླུང་ཚེས་ཆ་བཟང་བས་ལྷ་གསོལ་དང་རླུང་རྟ་དར་ལྕོག་འཛུགས་པ། ཁ་མཆུ་ཐག་གཅོད་བྱེད་པ། རྒྱན་ཆ་ཉོས་པ། ཚོང་ལས་གསར་འཛུགས། ཞིང་ལས་ས་བོན་འདེབས་པ། ལམ་དུ་འཇུག་པ། ཁང་པ་སྤོ་བ། ཉམས་གསོ་བྱེད་པ། དེ་བཞིན་ཁང་པ་གསར་དུ་རྒྱག་པ། དཀྱིལ་འཁོར་བཞེངས་པ་དང་མཁས་པ་དགེ་འདུན་པ་རྣམས་ཆོས་ཕྱོགས་ཀྱི་ལས་སྒྲུབ་པར་བཟང་བ་ཡིན། འདི་ཉིན་ཀླུ་ཐབ་ཡང་འཁེལ་བས་ཀླུ་བསང་དང་ཀླུ་གཏོར་ལ་སོགས་ཀླུ་ཡི་ཆོ་ག་ལ་བཟང་བ་ཡིན། ཡང་སྒོས་ལོ་རྟགས་སྟག་དང་ཡོས་གཉིས་ཀྱི་བླ་གཟའ་ཡིན་པས་ལམ་འགྲོ་ཆེ་བ་དང་། ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། འདི་ཉིན་སྔ་དྲོ་ཕྱག་ཚོད་5་པ་ནས་ཉིན་རྒྱབ་ཕྱག་ཚོད་1་པའི་བར་ས་བདག་ཟིན་ཕུང་བྱང་ནས་ལྷོ་ཡི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ཞལ་ཕྱོགས་ཏེ་ལས་དོན་རྣམས་འགོ་རྩོམ་མི་རུང་། ཡིན་ཡང་ཕྱོགས་དེར་ངེས་པར་དུ་ལས་དོན་བརྩམ་དགོས་ཚེ། དེའི་ཟློག་ཐབས་སུ་སྤགས་ཀྱི་སྡིག་པའི་སྒོ་ཞིག་བཟོ་བ་དང་། དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས་ནས་ཟིན་ཕུང་རྒྱུ་བའི་ཕྱོགས་དེར་འཕྱར་བས་དེའི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཡང་སྲེག་ཟས་ཡང་འཁེལ་བས་སྦྱིན་སྲེག་དང་ནད་པ་མེ་བཙའ་རྒྱག་རྒྱུ། དེ་བཞིན་གཤག་བཅོས་བྱེད་རྒྱུ་ལ་ངན་པས་ཡིད་གཟབ་གནང་དགོས། གལ་ཏེ་གོང་གསལ་ཁག་ངེས་པར་དུ་གནང་དགོས་ཚེ་དེའི་ཟློག་ཐབས་སུ་མར་དཀར་པོ་གསུར་བཏང་བ་དང་དར་ལྗང་གུ་འཕྱར་བས་དེའི་ཉེས་པ་ཞི་བ་ཡིན། ཡང་འདི་ཉིན་མགྲོན་གྱི་གནམ་སྒོ་འཁེལ་བས་ཁྱིམ་དུ་དགའ་པོ་ཉེ་པོ་མགྲོན་འབོད་བྱེད་མི་རུང་། བོད་ཀྱི་ལོ་2139་རབ་བྱུང་17་རབ་གནས་ཆུ་སྦྲུལ་ལོ་ཡི་བོད་ཟླ་7་པ་ཚེས་22་རེས་གཟའ་པ་སངས། རེས་འགྲོགས་ཟླ་སྐར་དགྲ་གཉིས་དང་ཕྱི་ཟླ་9་པའི་ཚེས་7་འབྱུང་འཕྲོད་ས་མེ་ཚེས་ཆ་ཞན་པ་དང་། དེ་ཉིན་ཚེས་ཀྱི་ས་བདག་དབུ་ལ་ཡང་ཤར་བས་ལས་གཞི་གསར་བ་འགོ་བཙུགས་མི་རུང་། ལྷག་པར་དུ་བི་ཏྲིག་ཡང་རྒྱུ་བས་ནད་པར་མེ་བཙའ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་ལ་ངན་པས་ཡིད་གཟབ་གནང་དགོས། ཡང་འདི་ཉིན་ཚོང་གི་གནམ་སྒོ་འཁེལ་བས་ཚོང་ལས་གསར་འཛུགས་མི་རུང་བས་འཛེམ་པ་གནང་དགོས། འོན་ཀྱང་འདི་ཉིན་ཀླུ་ཐེབས་འཁེལ་བས་ཀླུ་བསང་ཀླུ་གཏོར་ལ་སོགས་པ་ལ་བཟང་བ་ཡིན། ཐུགས་རྗེ་ཆེ།